ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་22དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་20རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ལ་དབུ་བཞུགས་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་ལས་དོན་མཇུག་སྒྲིལ་བའི་སྐོར། ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་རྣམ་གཉིས་ཀྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ལ་དབུ་བཞུགས་ཀྱིས་དགེ་འདུན་འདུས་མང་ཡོངས་ནས་དཔེ་ཆར་བལྟས་ནས་རིགས་ལམ་གྱི་དཔྱད་པ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་མཛད་འདུག། དེ་ཡང་ཁ་ཉིན་ཕྱི་ཚེས་18རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་གི་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ལ་དབུ་བཞུགས་ཀྱིས་རྟགས་གསལ་ལ་ཐུགས་ཞིབ་མཛད་དེ། གང་ཉིད་ཀྱི་ཐུགས་མྱོང་དང་འབྲེལ་རྟགས་གསལ་བཏང་ནས་ཁྱབ་དང་མ་ཁྱབ་ཀྱི་རྩོད་པ་རྩོད་པ་དང་། ཡིན་པ་ལ་མ་ཡིན་པར་སྒྲུབ་པ། མ་ཡིན་པ་ཡིན་པར་སྒྲུབ་པ་སོགས་རིགས་པ་རྐྱང་པའི་ཐོག་ནས་དོགས་པ་གཅོད་པ་དང་ངེས་པ་རྙེད་པར་ཕན་ཐོགས་ཆེན་པོ་ཡོད་པ་བཀའ་སློབ་སྩལ་འདུག། ད་གང་ལྟར་ང་རང་ཚོས་རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་དང་མ་ཁྱབ་ཟེར་ནས་ལབ་བསྡད་ཡག་གི་རྩོད་པ་རྩོད་ཡག་དེ། དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་ཀྱི་སྒྲོ་འདོགས་ཆོད་ཡག་ལ་ད་ཞེ་དྲག་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག། སྔ་མོ་ང་ཡི་ཆུང་ཆུང་སྒང་ནས་ཡ་རྟགས་གསལ་བཏབ་ལབ། དེ་ནས་ཡ་ཁོ་ཚོ་མཚན་ཞབས་ཁ་ཤས་མཉམ་དུ་ལ་ཡ་ངས་རྟགས་གསལ་བཏང་དེ་བྱས་ནས། ཅིག་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་བོད་ཀྱི་སྤོབས་པ་ལ་ཡ་རུ་ཅིག་དང་། ཅིག་དོན་ཚན་གལ་ཆེ་རུ་སོ་སོ་ཡ་དོགས་སློང་བྱས་ནས་རྟགས་གསལ་བཏང་ཡ་དེ་ཡི་དེ་དོགས་པ་རུ་ཆོད་ཡོང་དུས་སེམས་ལ་དཔེ་ཅིག་ཡིད་ཆེས་རྙེད་ཡ་དང་གདེང་འཁེལ་ཡ་ཅིག་ཡོང་ཡ་ཕན་ཐོགས་བཞག་འདུག་ག། ཡག་པོ་ཞེ་པོ་ཞིག་འདུག་རྟགས་གསལ་གཏོང་ཡ་དེ། ད་རྟགས་གསལ་ཡང་ཡིན་པ་ལ་མ་ཡིན་པ་སྒྲུབ། མ་ཡིན་པ་ཡིན་པ་ལ་སྒྲུབ་ཐུབ་ན་རིག་པ་སྦྱངས་པའི་ཚད་རེད་ཟེར་ནས། ད་དེ་ཡས་ད་མི་ཁོ་རིག་པ་རྐྱང་རྐྱང་གི་ཐོག་ནས་དེ་འདྲ་ཅིག་གི་ད་ཁོ་དཔེ་མཚོན་རེ་བཤད་ཀྱི་ཡོད་རེད་མ་གཏོགས། གང་ལྟར་སེམས་ཀྱི་ཉོན་མོངས་དེ། ད་དེའི་ཨེ་ནི་དབང་གིས་བྱུང་བའི་ཕྱིན་ཅི་ལོག་གི་བློ་དེ་ཡིན་ཏེ། རིགས་པ་ཡང་དག་གི་ཐོག་ནས་འོ་ད་ཕྱིན་ཅི་ལོག་ཡིན་པ་དེ་ཕར་ཅིག་སེལ་ཐུབ་ཡ་ཅིག་གི་དེ་གང་ལྟར་རིགས་པས་སྒྲུབ་ཡ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་འདུས་མང་ཡོངས་ནས་དཔེ་ཆར་བལྟས་ནས་རིགས་ལམ་གྱི་དཔྱད་པ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་མཛད་ཡོད་པ་རེད། བྱས་གང་ལྟར་ཡང་ཡིན། རྟགས་གསལ་གཏོང་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཡག་པོ་ཞེ་པོ་ཞིག་འདུག། སྤྱིར་བཏང་ད་ཧིན་དུ་གི་ཆོས་ལུགས་དང་ཅིག་ཁ་ཆེ་ཆོས་ལུགས་ཟེར་བ་ཚོའི་ནང་ལོགས་ལ་མི་སོ་སོ་སོའི་ཆོས་དད་བྱེད་ས་དེ་ད་ཡིད་ཆེས་བྱེད་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་རྨོངས་དད་ཆགས་ཀྱི་ཡོད་རེད། ང་རང་ཚོ་རིགས་པས་དཔྱད་ནས། ཁོ་འཐད་དང་མ་འཐད་རིགས་པས་དཔྱད་ནས་བཤད་བསྡད་དེ་གི་རྨོངས་དད་མེད་བསྡད་པ་ཅིག་གི་ཁོ་དགེ་མཚན་ད་ཆེན་པོ་འདུག། དཔེ་ཡག་པོ་རེད། ང་ཡི་ཆུང་ཆུང་སྒང་ལ་ཡ་ད་ཞུས་པ་ནང་བཞིན་རེད། མཚན་ཞབས་ཚོ་གཙོ་བོ་རེད། ཨེ་ནི་ཅིག་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གི་ཕན་ཐོགས་པོ་དང་ཡག་པོ་ཞེ་པོ་ཅིག་འདུག། ཁྱེད་རང་ཚང་མ་ལོ་དཔེ་ཆ་རེད། ཨེ་ནི་དཔེ་ཆ་ཡག་པོ་དཔེ་ཆ་བལྟས། རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་ཧུར་ཐག་གནང་ཤོག། ཡང་ད་རིང་ཕྱི་ཚེས་20རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་གྱི་དགེ་འདུན་པའི་ཤེས་ཡོན་བརྗེ་ལེན་ཐོག་ལ་ཕེབས་པའི་རྒྱལ་ཁབ་འདྲ་མིན་གྱི་དགེ་འདུན་པ་རྣམས་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནངས་ཉིན་སྤྱི་ཟླ་དང་པོའི་ཚེས་22ནས་དབུ་འཛུགས་ཀྱིས་སྤྱི་ཟླ་གཉིས་པའི་ཚེས་4བར་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེ་དི་མག་པུར་དང་ཨ་རུ་ན་ཅལ་མངའ་སྡེ་ཨི་ཊ་ན་གར་དང་ཀྲུ་ཀྲིང་མེའོ་ཆོས་འཕེལ་གླིང་ཏེ་ཛུ་དར་རྒྱས་གླིང་དེ་ནང་བཞིན་ནུབ་བེང་གཱལ་མངའ་སྡེ་ས་ལུ་ག་ར་དང་སུ་ན་དང་བཀྲ་ཤིས་གླིང་རྡོ་རྗེ་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། ཉེ་ལམ་ཕྱི་ཚེས་17ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་ལས་དོན་མཇུག་སྒྲིལ་འདུག། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་12པའི་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་དྲུང་ཆེ་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཚོགས་མི་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ཚོགས་མི་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་ཟུར་སྐྱོང་སྡེ་ཚན་དང་བཅས་པའི་རྩིས་ལོ་2021-22ལོའི་རྩིས་ཞིབ་སྙན་ཐོར་ཞིབ་འཇུག་དང་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11པའི་སྙན་ཐོར་འཛིན་སྐྱོང་ངོས་ནས་མཇུག་སྐྱོང་གནང་ཟིན་པ་བཅས་ལ་ཞིབ་འཇུག་གིས་ལས་དོན་ཡོངས་སུ་མཇུག་སྒྲིལ་ཏེ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་ཚོགས་མི་རྣམ་པས་སྔ་ལོ་ཕྱི་ལོ་2024ལོའི་ཟླ་བ་ལྔ་པའི་ཚེས་14ནས་དབུ་འཛུགས་ཀྱིས་ད་བར་ཟླ་བ་8ཙམ་གྱི་རིང་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གི་ལམ་སྟོན་དང་དམིགས་བསལ་རྩིས་ཞིབ་སྙན་ཐོ་གཞིར་བཞག་ཐོག་ལ་ཞིབ་འཇུག་གིས་ཐག་གཅོད་དང་ལམ་སྟོན་ཇི་བྱས་ཀྱི་གྲུབ་འབྲས་གནས་སྟངས་བཅས་ཀྱི་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པར་སྙན་སྒྲོན་གནང་རྒྱུ་རེད་འདུག། ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ལྡི་ལི་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་སུད་ཚོང་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་12ནས་དབུ་འཛུགས་ཀྱིས་ཕྱི་ཚེས་17བར་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ཡུ་པི་མངའ་སྡེའི་ནོའི་ཌ་ས་གནས་ཀྱི་ལྷ་ས་བོད་མིའི་སུད་ཚོང་ཁྲོམ་ས་ཁག་70དང་། པོ་ཏཱ་ལ་བོད་མིའི་སུད་ཚོང་ཁྲོམ་ས་ཁག་40། ལྡི་ལིའི་མཁར་རྫོང་དམར་པོའི་ལཱལ་ཀི་ལ་བོད་མིའི་སུད་ཚོང་ཁྲོམ་ས་ཁག་138། དྭ་ཝར་ཀ་བོད་མིའི་སུད་ཚོང་ཁྲོམ་ས་དེ་ནང་བཞིན་ལ་དྭགས་བུདྡྷ་བི་ཧར་དང་ལྡི་ལི་བོད་སྒར་བསམ་ཡས་གླིང་བཅས་སོ་སོར་ཆེད་ཕེབས་ཀྱིས་གཟིགས་སྐོར་དང་འབྲེལ་གནས་སྟངས་རྒྱུས་ལོན་སོགས་གནང་སྟེ་ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། ཡང་ལོ་ལྟར་དགུན་དུས་གྲང་ངར་ཆེ་བའི་དུས་སྐབས་སུ་ལྡི་ལི་ཁུལ་གྱི་ཡུལ་མི་ཉམ་ཐག་འཁྱོག་ཞན་གང་མང་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཉལ་ཆས་བགོ་འགྲེམས་གནང་གི་ཡོད་པ་བཞིན། ཁ་སང་སྐུ་སྒེར་ཡིག་ཚང་ནས་ལྡི་ལི་སྐུ་ཚབ་དོན་ཁང་དང་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས། ས་གནས་བོད་མིའི་ཚོགས་སྐྱིད་ཁག་བཅས་ཀྱི་བརྒྱུད་དེ་རྒྱལ་ས་ལྡི་ལིར་ལམ་ཟུར་དུ་གནས་པའི་ཡུལ་མི་ཉམ་ཐག་འཁྱོག་ཞན་རྣམས་ལ་ཉལ་ཆས་བགོ་འགྲེམས་གནང་ཡོད་པ་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ལྟ་ལྡི་ལི་ཁུལ་ལ་སྡོད་པའི་ཨ་ནི་རྒྱ་གར་གྱི་མི་ཡུལ་མི་ད་ཉམ་ཐག་དེ་འདྲའི་ས་བཀྲ་གང་དང་ཟམ་པའི་འོག་ལ་ཉལ་དེ་ཉལ་ཚོད་ཚོད་ལ་ཡ། ད་ལོ་ལྟར་རེ་བཞིན་སྐུ་སྒེར་ཡིག་ཚང་གི་ཐོག་ནས་དེ་ཀམ་པ་ལི་དེ་འདྲའི་གནང་ཡ་ཞིག་གི་ལས་འཆར་ཞིག་ཡོད་རེད། ཨ་ནི་དེ་ད་ལྟ་ཉེ་ཆར་ད་གྲང་ངར་ཆེ་བའི་སྐབས་ལ་ཡ་ང་ཚོས་ཀམ་པ་ལི་600ཙམ་ཙམ་ཞིག་འདུག་སེ་བཀྲམ་པ་ཡིན། ཨ་ནི་དེ་བཀྲམ་སྟངས་དེ་ཚོགས་ཁག་ཏུ་གསུམ་བྱས་ནས་གཅིག་ལྡི་ལི་ས་གནས་འགོ་འཛིན་བྱས་གཅིག་དེ། ཨ་ནི་ཚོགས་པ་དེ་འདྲ་ཚོ་གཅིག་དོན་གཅོད་ཀྱི་ངོས་ནས་ཚོ་ཕྱིན་ནས། ཨ་ནི་ཐོ་རངས་ཀྱི་ཐོག་ལ་ཡ་འདུག་སེ་བཀྲམ་ག་འགྲོ། ད་ཉི་མའི་གུང་ལ་བཀྲམ་ག་འགྲོ་བ་ཡིན་ན་ཡང་ཁོང་ཚོ་དཔེ་འཚང་ཁ་ཞིག་བརྒྱབ་ནས་སྤྲད་ཡ་ལ་དཀའ་ངལ་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཐོ་རངས་ཆུ་ཚོད་3པ་ཚོ་ལ་ཕྱིན་ནས་ཨ་ནི་ཁོང་ཚོ་ཉལ་བསྡད་ས་སྒང་ལ་ཀམ་པ་དེ་ཡིན་སྤྲད་པ་ཡིན་ན། ཨ་ནི་འདིའི་ལས་འཆར་དེ་ཅིག་དངོས་གནས་དྲང་གནས་ཅིག་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་ཟེར་བ་འདི་ཞིག་སྙན་སེང་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།